སྐུ་གསུམ་སྒྱུ་འཕྲུལ་མཁའ་འགྲོའི་ཚོགས་ཐམས་ཅད་ཐུགས་དམ་གཏིང་ནས་བསྐུལ། བདག་ཅག་སྒྲུབ་མཆོད་འཁོར་བཅས་ལ། བསྟན་པའི་དངོས་གྲུབ་སྩོལ། ཨོཾ་བཛྲ་ཀྲོ་དྷི་ཀ་ལི་བཾ་ཧ་རི་ནི་སརྦ་སིདྡྷི་ཕ་ལ་ཧཱུྃ་ཕཊ། སྣང་སྲིད་གཟུང་འཛིན་རུ་དྲ་ཀུན། སྣང་མེད་བརྟུལ་ཞུགས་ཅན་འགྲོལ། ནམ་མཁའ་མཛོད་ཀྱི་སྒོ་འབྱེད་ཐབས། ཕྱི་ནང་གསང་ཆེན་དེ་ཡིན། དེ་ནས་མི་ཚེ་རྒྱུན་འཁོར་ལོ་ཤར། ཡེ་ཤེས་མཁའ་འགྲོའི་དཀྱིལ་འཁོར་འདི། ཐུགས་རྗེ་རོལ་དོ་ལ། ཚོགས་ཀྱི་དངོས་གྲུབ་མེ་ཏོག་མ། མ་ཐུག་ལས་ཉག་གཅིག་དགོངས་ཀློང་དུ། སྐྱོ་ན་སྐྱིད་ན་སྦྱངས་ཏེ་ཡོད་ནི་དུ་མ་བཞག་ན་དྲན་མེད་དགོངས་ཀློང་དུ། འཁོར་འདས་དག་མཉམ་ཆེན་པོར་རྫོགས། མ་ལོངས་ཆེན་པོའི་བ་ག་རུ། བཟང་ངན་རོ་སྙོམས་འོ་ཆུ་རོལ་མ། རྣམ་ཐར་གསུམ་ལྡན་འོ་འབྲས་བུ། སྐུ་དང་ཡེ་ཤེས་བུ་མོ་སྐུ་རྫོགས་མ། སྐུ་གསུང་ལྷུན་གྲུབ་མཁའ་འགྲོ་མ། སྒྱུ་འཕྲུལ་རོལ་པའི་སྒྱུ་འཕྲུལ་ངོ་མ། ཡུམ་ཆེན་ལྔ་ལ་ཕྱག་འཚལ་ཏེ། མཉམ་ཉིད་བདེ་ཆེན་དགོངས་ལོ། བདག་གི་ཚེ་རབས་སྡིག་ལྟུང་ཀུན། སྐུ་གསུམ་མཁའ་འགྲོའི་ཚོགས་ལ་བཤགས། དག་ཅིང་གཙང་མཛད་ནས་ཀྱང་། ཚེ་འདིར་རིག་འཛིན་ས་སུ་གྱུར། བདག་གིས་དུས་གསུམ་དགེ་རྩ་ཀུན། འགྲོ་ཀུན་སངས་རྒྱས་གོ་འཕང་བསྔོ། ཁམས་གསུམ་སེམས་ཅན་མ་ལུས་པ། སངས་རྒྱས་རྫོགས་སངས་རྒྱས་གྱུར་ཅིག། བདག་གིས་དུས་གསུམ་དགེ་རྩ་ཀུན། འགྲོ་ཀུན་སངས་རྒྱས་ཐོབ་བསྔོ། ཁམས་གསུམ་སེམས་ཅན་མ་ལུས་པ། སངས་རྒྱས་རྫོགས་སངས་རྒྱས་གྱུར་ཅིག། ནོ་ཞེས་བསྔོ། ཁམས་གསུམ་སེམས་ཅན་མ་ལུས་པ། བྱང་ཆུབ་རྫོགས་སངས་རྒྱས་གྱུར་ཅིག་སྔོན་གྱི་སྣང་སྲིད་ཐམས་ཅད་ཀྱི། སྒྱུ་མའི་སྤྲུལ་སྐུར་བཞེངས་པ་ཡིན། ཁྱེད་སྐུ་སྐྱེ་འགག་འགྱུར་མེད་ངང་། མ་སྐྱེས་མཉམ་པ་ཉིད་དུ་བརྡལ། སླར་ཡང་ག་ལེ་ལོག་བྱུང་ལ། མཁའ་འགྲོའི་དཀྱིལ་འཁོར་ཆེན་པོར། དཀོན་མཆོག་གསུམ་གྱི་བདེན་པ་དང་། སྐུ་གསུམ་གང་རེ་བྱིན་རླབས་ཀྱིས། བདག་ཅག་འཁོར་དང་བཅས་པ་ལ། དཔལ་ཡོན་ཕྲིན་ལས་ཚོགས་བཀྲ་ཤིས་ཤོག། བླ་མ་ཡུམ་ཆེན་ལྷ་ཚོགས་དག་ལ་དགོངས། དོན་དུ་འདུན་པའི་དགེ་བའི་རོ་བཙན་ཏེ། སངས་རྒྱས་ཆེན་པོ་མཁའ་ཁྱབ་འགྲོ་རྣམས་བྱང་ཆུབ་རྒྱན་དུ་བསྔོ། ཀུན་ཏུ་བཟང་ཞིང་རིན་འབྱུང་གི། སྐལ་ཅན་འགྲོ་དོན་རྡོ་རྗེ་ལུས་ཐོབ་ནས། སྲིད་དང་ཞི་བའི་མཐའ་ལ་མི་སྨོན་པའི། རྨད་བྱུང་ཐེག་པའི་ལམ་འདིར་འཇུག་པར་ཤོག། དྲིན་གྱིས་བདག་འདྲའི་ཕྲ་མོ་འདུས་བྱུང་ནས། ཆེ་ཆུང་ཕྱག་གི་མཆོག་ཏུ་ནི་འགྲོ། རང་རིག་ཤེས་སུ་གདོད་ནས་རོ་སྙོམས་པར། ཐོགས་མེད་གསོལ་བ་སྙིང་ལ་འདེབས་པར་ཤོག། བླ་མེད་རྡོ་རྗེ་བཞིའི་དཀྱིལ་འཁོར་དུ། ལས་གཞུང་དབང་བཞིའི་ཆོ་གས་བདག་བསྐྱེད་ནས། རྡོ་རྗེ་མཁའ་འགྲོ་ཡོངས་དམ་ཚིག་ཚུལ། ཁ་ན་མ་ཐོ་མེད་པར་སྲུང་ནུས་ཤོག། སྣང་སྲིད་གཞི་བཞེངས་བསྐྱེད་རྫོགས་ཀྱི་རིམ་པ། འོད་གསལ་ཐིག་ལེ་ལྷུན་གྲུབ་རྫོགས་པའི་རིམ། ཟུང་འཇུག་མཆོག་གསང་རྒྱ་ཆེན་རྩེ་མོ་ནས། ནམ་མཁའི་ཀློང་དུ་ལམ་དུ་ལོངས་པར་ཤོག། ཀུན་སློང་བྱམས་སེམས་ཆེ་ཡང་ཆགས་པ་མེད། ཤེས་རབ་བདུད་རྩི་ཕྱག་ཆེན་རྟེན་ཅན་བཟང་། ཆོས་བདུན་གླུ་གར་འདོད་ཡོན་གྱི། གདུགས་གཏུམ་མགྱོགས་ཁྱུང་བཅས་པ་ལྟར་ཡོངས་ཤོག། མི་ཕོའི་ཐོག་ཏུ་མཛེས་ཤིང་གྲོལ་བ་ཅན། སེམས་དཔའ་ཏིང་ལོ་གཅེས་འཛིན་ཉམས་དག་བྱེད། ལུས་དང་ཆོས་ཀྱི་སྦྱིན་པ་རབ་བསྡུས་ནས། སྣང་སྲིད་ལྷ་འདྲེ་སེམས་ཅན་ཀུན་སྒྲོལ་ཤོག། ཆོས་ཀྱི་འཁྲིས་སྣང་བ་ཇི་སྙེད་པ། ཆོས་ཉིད་བརྗོད་དུ་མེད་པའི་དབྱིངས་ཟད་དེ། སྒྲིབ་བྲལ་འཇའ་ལུས་ཡེ་ཤེས་སྒྱུ་མའི་སྐུ། ཚེ་འདི་ཉིད་ལ་མངོན་དུ་འགྱུར་བར་ཤོག། གལ་ཏེ་བྱང་སྒོམ་བརྩོན་འགྲུས་སྟོབས་ཆེན་པོས། ཚེ་འདི་ལམ་གྱི་གྲུབ་མཐའ་མ་སྙོགས་ན། འཆི་བའི་མདུད་པ་འདག་ཏིང་ངེ་འཛིན། དགོངས་པ་མི་འགྱུར་ངང་ནས་འཕོ་བར་ཤོག། རང་སྣང་དཔའ་བོ་མཁའ་འགྲོ་མ་ཚོགས་ཀྱིས། གླུ་གར་རོལ་མོ་བཅས་པས་མདུན་བསུས་ཏེ། འོག་མིན་མཁའ་སྤྱོད་ཞིང་ཉམས་དགའ་བར། རི་དྭགས་བླ་མའི་དྲུང་དུ་ཁྲིད་པར་ཤོག། སྣང་ཆ་མ་འགགས་ཐབས་མཆོག་ཧེ་རུ་ཀ། སྟོང་ཆེན་ཤེས་རབ་དབྱིངས་ཕྱུག་སྤྲོས་མེད་མཁའ། ཉམས་འགྱུར་མཁའ་སྤྱོད་ཡེ་ཤེས་བདེ་བ་ཆེ། ཟུང་འཇུག་རྡོ་རྗེ་གདན་བདག་འགྲོ་ཤོག།